ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་ནང་གི་བོད་གནས་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་60་རེ་གྲངས་ནས་བཅར་བའི་ཆོས་ཞུ་བ་བརྒྱ་ཕྲག་འགའ་ཤས་ལ་ཉིན་གྲངས་གསུམ་རིང་གསུང་ཆོས་བཀའ་དྲིན་ཆེ་གནང་མཛད་འདུག། བཙན་བྱོལ་བོད་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་དང་བོད་མི་གནས་འཁོད་ས་གནས་ཚང་མའི་ནང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་བཞག། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་26་པ་བཀའ་ཤག་ཚོགས་ཁང་དུ་དབུ་འཛུགས་གནང་འདུག། མཚོ་སྔོན་མགོ་ལོག་ཁུལ་པཎ་ཆེན་ཡུལ་ཚོར་རི་སྐྱེས་སྲོག་ཆགས་གསོད་མཁན་རྒྱ་རིགས་དང་ས་གནས་ཡུལ་མིའི་དབར་ཁ་རྩོད་ཤོར་ཡོད་པའི་སྐོར་སོགས་བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་གཙོས་པའི་རྒྱལ་ཁབ་60་རེ་གྲངས་ནས་བཅར་བའི་མི་རིགས་འདྲ་མིན་གྱི་ཆོས་ཞུ་བ་བརྒྱ་ཕྲག་འགའ་ཤས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་དེ། གསུང་ཆོས་ཀྱི་ཉིན་མཐའ་མ་ཁ་སང་ཕྱི་ཚེས་5་ཉིན་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གཙོ་འཁོར་གསུམ་གྱི་རྗེས་གནང་སྩལ་འདུག། བཞུགས་སྒར་ནས་ང་ཚོའི་གསར་འགོད་པ་དོན་གྲུབ་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་ཁག་གི་ནང་པའི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་རྡ་རམ་ས་ལར་སྤྱོད་འཇུག་ཆེན་མོའི་བཀའ་ཆོས་ཐེངས་རེ་གནང་གི་ཡོད་པ་བཞིན། ད་ལོའི་བཀའ་ཆོས་དེ་དུས་ཡུན་ཉིན་གྲངས་གསུམ་རིང་གནང་བའི་རྗེས། ཕྱི་ཚེས་5འི་ཉིན་དེར་མཇུག་སྒྲིལ་གནང་བ་དང་། བཀའ་ཆོས་དེའི་རིང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་དད་ལྡན་ཆོས་ཞུ་བས་གཙོས་ཕྱི་ནང་སེར་སྐྱ་ཆོས་ཞུ་བ་རྣམས་ཀྱིས་དོ་སྣང་ཧ་ཅང་ཆེན་པོའི་སྒོ་ནས་བཀའ་ཆོས་ཞུས་གནང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པོ་བྱུང་བའི་བཀའ་དེ་གས་གནང་སོང་། So I'm very happy. The audience really pay, I think, serious attention. ད་དུང་ཡང་ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་ཆོས་ཞུ་བ་རྣམས་ལ་ཐར་པ་ཐོབ་པའི་དོན་དུ་དམིགས་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་སྲུང་ཆེད་ཆོས་ཞུ་བའི་ནང་གི་སྐྱ་བོ་ཕོ་མོ་རྣམས་ལ་དགེ་བསྙེན་གྱི་སྡོམ་པ་གནང་བ་དང་། དེའི་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དེ་གས་གནང་སོང་། དགེ་སློང་ཕ་མ། དགེ་ཚུལ་ཕ་མ། དེའི་རིགས་རབ་བྱུང་གི་ཚུལ་ཁྲིམས་ཡོད་པ་བྱས། ད་ཁྱེད་རང་ཚོ་མི་སྐྱ་ཕོ་མོ་ཡང་དེའི་སོ་སོ་རང་དབང་རེད་ད། ཡང་ཏཱ་ལའི་བླ་མའི་རྩ་ལ་ཡ་ཆོས་ཉན་ག་ཕྱིན་བྱས་དགེ་བསྙེན་བཟོས་བྱུང་མ་ལབ་ཨ། དེ་སོ་སོའི་རང་དབང་རེད། དེ་བཞིན་ཡང་སྐྱེས་བུ་ཆེན་པོའི་ཆོས་སྐོར་ཚུལ་དུ་ཡན་ལག་བདུན་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གནང་བ་དང་། སྔགས་ཀྱི་འགྲེལ་བར་ཟབ་མོ་དག་སྣང་གི་ཆོས་སྐོར་གྲས་སྤྱན་རས་གཟིགས་ངན་སོང་གི་རྗེས་གནང་ཞིག་ཀྱང་གནང་བ་དང་། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་ཆོས་ཞུ་བ་རྣམས་དང་ལྷན་དུ་དྲི་བ་དྲིས་ལན་བཅས་གནང་བ་དང་། ཕྱི་ནང་ཆོས་ཞུ་བ་རྣམས་ཀྱིས་བཀའ་དྲིན་གཏང་རག་ཚུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་ཀྱང་བསྟར་འབུལ་གནང་སོང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྡོ་རྗེ། ཕྱི་ཟླ་9་པའི་ཚེས་2་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་མང་ཡོངས་ལ་དམངས་གཙོའི་ལམ་བཟང་གསོལ་སྩལ་གནང་ནས་ལོ་ངོ་53་འཁོར་བའི་གཞུང་འབྲེལ་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་སྲུང་བརྩི་གཟབ་རྒྱས་ཞུས་འདུག། ཉིན་དེར་སྔ་དྲོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོ་གནང་བའི་སར། དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་བོད་མི་མང་སྤྱི་འཐུས་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་མི་མང་སྟོང་ཕྲག་བརྒལ་བ་ལྷན་འཛོམས་གནང་བའི་སར། དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་དམངས་གཙོའི་དུས་དྲན་གྱི་གསུང་བཤད་གནང་འདུག། དེ་རྗེས་སྲིད་སྐྱོང་མཆོག་གིས་གཏན་ཉིན་སློབ་གྲྭ་ཁག་གི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་རྒྱུགས་སྤྲོད་ནང་ཨང་རིམ་རྩེར་སོན་སློབ་མ་10་ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གི་གཟེངས་རྟགས་དང་། ཡང་ཁྲིམས་ཞིབ་པ་ཆེ་བ་མཆོག་གིས་འདི་ལོའི་འབུམ་རམས་པ་PhD་སློབ་ཐོན་སློབ་མ་གཉིས་ལ་གཟེངས་རྟགས་བྱ་དགའ་གནང་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་བཟང་གསོལ་སྩལ་གནང་བའི་བཀའ་དྲིན་རྗེས་དྲན་དང་། ཡང་དམངས་གཙོའི་དུས་ཆེན་གྱི་རྟེན་འབྲེལ་མཚོན་སླད། བོད་ཀྱི་ཟློས་གར་ཚོགས་པ་དང་རྡ་ཤོད་བོད་ཁྱིམ། ཤེས་རབ་དགའ་ཚལ་སློབ་གླིང་བཅས་ནས་གཞས་སྣ་ཁག་ཅིག་འཁྲབ་སྟོན་གནང་སྟེ་མཛད་སྒོ་གྲོལ་གནང་འདུག། ད་ག་ནང་བཞིན་ཉིན་དེར་བོད་མི་གནས་འཁོད་རྒྱ་གར་གྱི་ས་གནས་དང་ཕྱི་རྒྱལ་ཡུལ་ཁག་ཚང་མའི་ནང་དམངས་གཙོའི་དུས་དྲན་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུས་འདུག། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་26་པ་དེ་ཁ་སང་ནས་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པ་རེད། བཀའ་ཤག་ཚོགས་ཁང་དུ་ཉིན་གྲངས་གསུམ་རིང་གནང་རྒྱུའི་ལྷན་ཚོགས་དེའི་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རིན་པོ་ཆེ་མཆོག། ཡང་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གཙོས་ཕྱི་དྲིལ་དང་བདེ་སྲུང་བཀའ་བློན། ཡང་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་སོགས་ཚོགས་མི་རྣམས་ཚང་འཛོམས་གནང་བའི་ཐོག་ལྷན་ཚོགས་དབུ་འཛུགས་གནང་ཡོད་ཅིང་། ཉིན་གྲངས་གསུམ་གྱི་ལྷན་ཚོགས་སྐབས་ད་ལྟའི་བོད་ནང་གི་གནས་སྟངས་ཐོག་བསྐྱར་ཞིབ་དང་། བོད་རྒྱ་འབྲེལ་མོལ་གྱི་ཐབས་ལམ་སོགས་ཀྱི་སྐོར་བཀའ་བསྡུར་གནང་ཡ་རེད་འདུག། ད་རེས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ནང་ཚོགས་མི་གསར་པ་དྲུག་བསྐོ་གཞག་གནང་འདུག་ལ། ཁོང་རྣམས་ནི་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་བཀའ་ཟུར་བློ་བཟང་སྙན་གྲགས་མཆོག། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། སྤྱི་ཟུར་བསོད་ནམས་ཚེ་རིང་ཕར་སི་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཕགས་པ་ཚེ་རིང་ལགས། བྱང་ཨ་རིའི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་བཅས་རེད་འདུག། བྱང་ཨ་རིའི་བོད་མི་ན་གཞོན་རྣམས་ཀྱིས་རྒྱལ་གཅེས་བོད་ཀྱི་དཔའ་བོ་དཔའ་མོར་རྗེས་དྲན་གྱི་རྐང་སྤོལ་འགྲན་བསྡུར་ཐེངས་གཉིས་པ་དང་ལག་སྤོལ་འགྲན་བསྡུར་ཞིག་མི་ནི་སོ་ཊ་ས་གནས་བོད་ཀྱི་གཞོན་ནུས་གོ་སྒྲིག་གནང་བཞག། སྐུ་མགྲོན་གཙོ་བོ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་དང་། དཔལ་རྒྱུད་སྟོད་ཆོས་ཚོགས་ཀྱི་དགེ་འདུན་རྣམ་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ས་གནས་བོད་ཀྱི་བུད་མེད་ཚོགས་གཙོ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་རྣམ་པ་དང་། འདུ་འཛོམས་ཀྱི་ཉིན་མཐའ་མར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་ཆུང་གི་འགན་འཛིན་སྐལ་བཟང་དོན་གྲུབ་ལགས་གདན་ཞུས་ཀྱིས་ཉིན་གསུམ་གྱི་འདུ་འཛོམས་ལེགས་གྲུབ་བྱུང་ཡོད་པའི་སྐོར་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་བཏང་གནང་འདུག། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོར་དྲན་རྟེན་གྱི་འདུ་འཛོམས་འདི་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། བཙན་བྱོལ་ནང་ཡོད་པའི་བོད་རིགས་ན་གཞོན་ཚོས་ཆབ་སྲིད་ཀྱི་འགན་འཁུར་ལེན་ཐུབ་པ་བཟོ་རྒྱུ་དང་། རྩེད་འགྲན་བརྒྱུད་བོད་མི་ནང་ཁུལ་དམིགས་བསལ་མཐུན་སྒྲིལ་ཡར་རྒྱས་གཏོང་རྒྱུ། དེ་བཞིན་བྱང་ཨ་རིའི་གནས་སྡོད་གཞོན་སྐྱེས་ཚོས་མ་འོངས་བོད་ཀྱི་འཐབ་རྩོད་མི་ཉམས་རྒྱུན་འཛིན་ཡོང་རྒྱུར་ཕན་ཚུན་ངོ་ཤེས་བཟོ་རྒྱུ་དང་། བོད་དོན་འཐབ་རྩོད་ཡང་ཡང་དྲན་སྐུལ་གཏོང་རྒྱུའི་ཆེད་ཡིན་པའི་སྐོར། མི་ནི་སོ་ཊའི་ས་གནས་གཞོན་ནུའི་ཚོགས་གཙོ་ཀུན་དགའ་ཉི་མ་ལགས་ཀྱིས་ང་ཚོ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གིས། འདུ་འཛོམས་ཀྱི་ཉིན་གཉིས་པའི་དགོང་དྲོ་བོད་ཀྱི་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་དང་བསྟན་འཛིན་འོད་ཟེར་ལགས། ཡང་བོད་པའི་གློག་བརྙན་འཁྲབ་སྟོན་པ་བསོད་ནམས་དབང་འདུས་ལགས་བཅས་ནས་གཞས་སྣ་གཟིགས་འབུལ་ཞུས་གནང་འདུག། འཇར་མན་ཁུལ་གྱི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོས་སྲིད་བློན་མཆོག་ལ་G20ལྷན་ཚོགས་ཐོག་བོད་དོན་གླེང་སློང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཟླ་བ་འདིའི་ཚེས་5ནས་འགོ་འཛུགས་ཀྱིས་6བར་ཉིན་གྲངས་གཉིས་རིང་ར་ཤི་ཡའི་ནང་G20ཞེས་ཨ་རི་དང་འཇར་མན། ར་ཤི་ཡ། ཧྥ་རན་སི། དབྱིན་ཇི། ཉི་ཧོང་། རྒྱ་གར། རྒྱ་ནག་སོགས་འཛམ་གླིང་ནང་ཡར་ཐོན་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་ཚོའི་ཆེས་མཐོའི་ཚོགས་འདུ་ཞིག་གནང་གི་ཡོད་པ་མ་ཟད། ཚོགས་ཞུགས་སུ་འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་ཕེབས་ཀྱི་ཡོད་སྟབས། ཕྱི་ཚེས་4ཉིན་འཇར་མན་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་འཇར་མ་ནིའི་རྒྱལ་ས་འབར་ལིན་གྱི་ནང་སྲིད་བློན་ལས་ཁང་གི་མདུན་དུ་བཅར་ནས། སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་ཐེངས་འདིའི་ཚོགས་འདུར་ཚོགས་ཞུགས་གནང་གི་ཡོད་པར་བརྟེན། སྐུ་ཉིད་མཆོག་གིས་ཚོགས་འདུ་དེའི་ཐོག་བོད་ཀྱི་ཛ་དྲག་གནས་སྟངས་སྐོར་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་འདུག། ལྡི་ལིར་བོད་རང་བཙན་སློབ་ཕྲུག་ཚོགས་པས་ར་ཤི་ཡའི་ནང་འཚོགས་བཞིན་པའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་འདུའི་ཐོག་ཏུ་བོད་དོན་གླེང་ཆེད། ལྡི་ལིར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། དེའི་སྐོར་ང་ཚོའི་ལྡི་ལིའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག། ཕྱི་ལོ་2013ལོའི་ཕྱི་ཟླ་9པའི་ཚེས་པ་4། རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོའི་ཆུ་ཚོད་2པའི་ཐོག་ལྡི་ལིའི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་ཏེ། ལྡི་ལིའི་མཐོ་རིམ་སློབ་མ་གྲངས་30ཡིས་གདོང་ལ་བོད་ཀྱི་རྒྱལ་དར་བྲིས་ཤིང་། G20ཞེས་པའི་ཚོགས་ཐོག་ཏུ་བོད་དོན་གླེང་དགོས་པའི་འབོད་ཚིག་འཁོད་པའི་སྦྱར་བྱང་འཕྱར་ནས། ལྡི་ལིའི་ཡུ་ནི་ཝར་སི་ཊི་ཞེས་པའི་མེ་འཁོར་འབབ་ཚིགས་ནས་འགོ་འཛུགས་བྱས་ཏེ། ལྡི་ལིའི་མཐོ་རིམ་སློབ་གྲྭའི་ཉེ་འཁོར་དུ་ལྕགས་རྟ་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་ལྡི་ལིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཨོ་རྒྱན་མཆོག་གྲུབ་ལགས་ཀྱིས་ལས་འགུལ་འདིའི་སྐོར་གསར་འགོད་པར་ངོ་སྤྲོད་བྱས་དོན་ལ། ལ། དེ་རིང་ང་ཚོ་ལས་འགུལ་འདི་དམིགས་བསལ་གྱིས་ད་ལྟ་ར་ཤི་ཡའི་ནང་ལོགས་ལ་G20གི་སམ་མིཊ་ཅིག་ཚུགས་འདུག་ལ། G20ནང་ལོགས་ལ་ད་ལུང་པ་སྟོབས་ཤུགས་ཆེ་ཆེ་ད་ལུང་པ་20འཛོམས་བྱས་ད་ལྟ་ཚོགས་འདུ་བྱེད་ཀྱི་ཡོད་དེ། ཚོགས་འདུ་ནང་ལ་གཙོ་བོ་དེ་དཔལ་འབྱོར་རེད། ཡིན་ནའི་མཉམ་དུ་ལ་ཁོང་ཚོ་གིས་ད་འགྲོ་བ་མིའི་ཐོབ་ཐང་དེ་འདྲའི་ཁས་ལེན་གྱི་གནས་སྟངས་དེ་འདྲ་ཡོད་རེད་ཟེར་བ། དེ་འདྲ་ཡོད་དུས་ད་ལྟའི་ཆ་ལ་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོའི་དམིགས་ཡུལ་དེ་ད་བོད་པའི་གནད་དོན་དེ་ད་ལྟ་སླེབས་ཐུབ་ཡོད་མ་རེད། ད་སླེབས་ཐུབ་མེད་དུས། འདི་བརྒྱུད་རིམ་དེ་བེད་སྤྱོད་བྱས་བྱས་རྒྱ་གར་མཐོ་སློབ་ཁག་ལ་ད་ང་ཚོ་སློབ་ཕྲུག་ཁག་ནང་ལོགས་ལ་དྲིལ་བསྒྲགས་བྱས་ཡོད་ར། བོད་པའི་གནད་དོན་དེ་ཡོད་རེད་ཟེར་ར། ད་ལྟའི་ཆ་ལ་སླེབས་ཀྱི་མི་འདུག་ཟེར་ར། མ་སླེབས་དུས་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་ལ། ཁོང་གིས་འགྲེལ་བརྗོད་བྱེད་དོན་ལྟར་ན། ཟླ་འདིའི་ཕྱི་ཚེས་5ནས་ཚེས་པ་6བར་ར་ཤི་ཡའི་ནང་ལ་སྐོང་ཚོགས་བྱེད་བཞིན་པའི་G20ཞེས་པའི་འཛམ་གླིང་གི་དཔལ་འབྱོར་ཡར་རྒྱས་ཅན་གྱི་རྒྱལ་ཁབ་20ཡི་དབུ་ཁྲིད་རྣམས་ལྷན་ཚོགས་ནང་ནས། གཙོ་བོ་འཛམ་གླིང་གི་དཔལ་འབྱོར་གྱི་གནས་བབ་ཐོག་གྲོས་བསྡུར་བྱེད་ཀྱི་ཡོད་པ་ལྟར། འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་གླེང་གི་ཡོད་ཅིང་། ད་བར་ཚོགས་འདུ་འདིའི་ཐོག་བོད་དོན་སྐོར་བཤད་མེད་པ་བཞིན། དེ་གླེང་སློང་ཡོང་བའི་ཆེད་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་ནས། ལྡི་ལིའི་མཐོ་རིམ་སློབ་གྲྭའི་ཉེ་འགྲམ་དུ་ལྕགས་རྟ་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་བ་ཡིན་པ་འགྲེལ་བརྗོད་བྱས་བྱུང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་རི་ཆོས་འཕེལ་ཡིན། མཚོ་སྔོན་མགོ་ལོག་ཁུལ་པཎ་ཆེན་ཡུལ་ཚོ་རུ་རི་སྐྱེས་སྲོག་ཆགས་གསོད་མཁན་རྒྱ་རིགས་དང་ས་གནས་ཡུལ་མིའི་དབར་སྲིད་གཞུང་གི་ནང་ཁ་རྩོད་དྲག་པོ་ཤོར་ཡོད་པའི་གནས་ཚུལ་ཞིག་འདུག། ཕྱི་ཚེས་4ཉིན་འབྲེལ་ཡོད་བོད་ནང་གི་བུད་མེད་ཅིག་གིས་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པར་ཞིབ་ཕྲའི་གནས་ཚུལ་འགྲེལ་བརྗོད་གནང་བའི་ནང་། ཕྱི་ཟླ་8པའི་ཚེས་10ཉིན་མགོ་ལོག་ཁུལ་གྱི་པད་མ་རྫོང་པཎ་ཆེན་ཡུལ་ཚོར་རྒྱ་རིགས་ཉ་པ་མང་པོ་ཡོང་ནས་ཉ་འཛིན་བྱེད་བཞིན་པའི་སྐབས། ས་གནས་ཡུལ་མི་ཁ་ཤས་ཉ་པའི་སར་འགྲོ་སྐབས་ཁོ་ཚོ་ཉ་འཛིན་ཅ་དངོས་བཞག་ནས་བྲོས་འདུག། རྗེས་སུ་ས་གནས་བོད་མི་40མ་ཟིན་ཙམ་ཞིག་ས་གནས་གཞུང་གི་ལས་ཁུངས་ལ་བཅར་ནས། རྒྱ་མི་ཚོས་བོད་པའི་རི་སྐྱེས་སྲོག་ཆགས་དང་ཉ་སོགས་ཁྲིམས་འགལ་བསད་ཀྱི་ཡོད་པའི་ཞུ་གཏུག་གནང་ཡོད་པ་དང་། རྒྱ་རིགས་དང་ཁ་རྩོད་ཆུ་ཚོད་3རིང་ཤོར་བའི་རྗེས་སུ་སྲིད་གཞུང་གི་དཔོན་རིགས་མཐོ་གྲས་ཤིག་ཡོང་ནས། རྒྱ་རིགས་དེ་ཚོར་བོད་པའི་ས་ཐོག་ཁྲིམས་འགལ་རི་དྭགས་བསད་ཆོག་གི་མིན་པའི་སྐོར་བཤད་ནས་གནད་དོན་ཐག་གཅོད་བྱས་འདུག། འོན་ཀྱང་ས་གནས་བོད་མི་དེས་གསུངས་ན། དེ་སྔོན་ཡང་རྒྱ་མིས་བོད་པའི་རི་དྭགས་གླག་དང་ཤ་བ་སོགས་བསད་པའི་གནས་ཚུལ་མང་པོ་བྱུང་ཡོད་པ་རེད། ད་རིང་ཕྱི་ཚེས་6ཉིན་རྒྱ་གར་གཞུང་གི་བདེ་སྲུང་བློན་ཆེན་སྐུ་ཞབས་ཨེ་ཀེ་ཨན་ཐོ་ནི་མཆོག་གིས་རྒྱ་གར་གྱི་གྲོས་ཚོགས་ནང་འདི་ལོ་ཕྱི་ཟླ་4པའི་ནང་རྒྱ་ནག་གི་ས་མཚམས་དམག་མིས་རྒྱ་གར་གྱི་ལ་དྭགས་ས་ཁུལ་ནས་ས་ཆ་ཀི་ལོ་མི་ཊར་640བདག་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པ་དེ་དངོས་འབྲེལ་མིན་ལུགས་སྐོར་གཞུང་འབྲེལ་གསལ་བཤད་གནང་འདུག། དེ་ཡང་རྒྱ་གར་གྱི་བདེ་སྲུང་བློན་ཆེན་མཆོག་གིས་གསུང་ཡག་ལ། རྒྱ་གར་གྱི་སྲུང་སྐྱོབ་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་ཕྱི་སྲིད་དྲུང་ཆེ་ཟུར་པ་ཤམ་ས་རན་མཆོག་ལ་དྭགས་ས་མཚམས་སུ་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་དུ་ཕེབས་ཏེ། རྒྱ་གར་གཞུང་ལ་ཕུལ་བའི་སྙན་ཐོ་དེའི་ནང་། ལ་དྭགས་ས་མཚམས་དང་ཉེ་འཁོར་ས་ཁུལ་བར་འགྲུལ་བཞུད་ལམ་མཐུད་ཐུབ་པ་དང་ཕྱོགས་མཚུངས། ཁུལ་དེར་དེང་དུས་དང་འཚམ་པའི་འགྲོ་ལམ་དང་བརྒྱུད་ལམ་འདྲ་མིན་གྱི་མཐུན་རྐྱེན་མཚོན་པའི་གང་ཅིའི་ཐོག་ནས་ཡར་རྒྱས་མང་པོ་ཞིག་གཏོང་དགོས་པའི་སྐོར་འཁོད་ཡོད་པ་ལས། རྒྱ་ནག་ས་མཚམས་དམག་མིས་རྒྱ་གར་གྱི་ས་ཆ་བདག་བཟུང་བྱས་ཡོད་པའམ། ཡང་ན་རྒྱ་གར་དམག་མིས་སོ་སོའི་ས་ཆ་ལྟ་སྲུང་བྱེད་དུ་མ་བཅུག་པ་སོགས་ཀྱི་གནས་ཚུལ་གང་ཡང་འཁོད་མི་འདུག་ཅེས་གསལ་བཤད་གནང་བཞག། བདུན་ཕྲག་འདིའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ག་ལེར་བཞུགས་གོ།